ཨོ་ཡ་སུ་མ་ལྷན་རྒྱས། ད་ཕྱི་ལོ་1960་ནང་ལོགས་ལ་ཆ་མཚོན་པ་ཡིན་པ་ན་ད་ཅིག་འཛམ་གླིང་འདི་ནང་ལོགས་ལ་ཧང་སང་ཡ་གི་ལོ་ནག་གི་དུས་ཤིག་ཆགས་བསྡད་ཡོད་ཡིན་པ་རེད། ག་རེ་བྱས་ནས་ཞུས་པ་ཡིན་པ་ན་དེ་དུས་སྐབས་སུ་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། འཁྲུག་འཛིང་གི་མེ་ལྕེ་འབར་བཞིན་པའི་དུས་ཤིག་ཆགས་བསྡད་ཡོད་ཡིན་པ་རེད། དེ་ནང་ལོགས་ལ་ཡ་ཨ་རི་ལ་ཆ་མཚོན་པ་ཡིན་པ་ན་ཨ་རིའི་ནང་ལོགས་ལ་ཁོ་རང་ལ་ཡ་ཅིག་མི་སེར་བར་ལ་རེད་བ། མི་དཀར་ནག་གཉིས་ཀྱི་བར་ལ་ཡ་འདྲ་མཉམ་དང་དེ་འདྲ་གི་ག་རེ་ཟེར་དགོས་རེད། རྙོག་དྲ་གི་ཆེད་དུ་ལ་ཡ་ཨ་ནི་ངོ་རྒོལ་ཤུགས་ཆེན་པོ་འགྲོ་ཡོད་པ་གཅིག་བྱས། དེ་མཉམ་དུ་ལ་ཨ་རི་དང་སོ་བིད་ཡུ་ནི་ཡན་བར་ལ་ཡ་ཨ་ནི་དམག་ཆེན་པོ་ཞེ་པོ་ཅིག་ལངས་བྱས་བྱས་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡ་ཅིག་ཁོ་གཉིས་ཀྱི་རྒྱལ་ཁབ་གཉིས་དེ་གི་དམག་གི་རྐྱེན་གྱིས་ཟེར་དགོས་རེད་བ། ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་དེ་འདྲ་བེད་སྤྱོད་བཏང་བྱས་བྱས་འཛམ་གླིང་གང་ཚང་ནུབ་པའི་གི་ཉེན་ཁ་འདུག་ཟེར་ནས་འདི་འདྲས་ཀྱི་སེམས་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་ཡོད་པ་རེད། དེ་མཉམ་དུ་ལ་ཝེད་ནམ་ནང་ལ་ཡིན་པས་ན་ཝེད་ནམ་ཝར་ཟེར་ནས་རེད་བ། ཨ་ནི་ཝེད་ནམ་གྱི་ལྷོ་བྱང་གཉིས་བར་ལ་ཡ་ཅིག་གུང་ཁྲན་རིང་ལུགས་དང་དམངས་གཙོ་རིང་ལུགས་ཟེར་དགོས་རེད་བ། དེ་འདྲས་ཀྱི་བར་ལ་ཡ་ནང་འཁྲུག་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་ཡིན་པ་རེད། ཡུ་རོབ་ནང་ལ་ཆ་མཚོན་པ་ཡིན་པ་ན་ཡུ་རོབ་ས་ཁུལ་ད་རྒྱལ་ཕྲན་ཆུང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 ་ཚོ་ཨ་ནི་དམག་ཆེན་གཉིས་པ་ནས་ཅིག་ག་རེ་ཟེར་དགོས་རེད། མཇུག་རྫོགས་ཚར་བྱས་བྱས་ད་འདི་གི་གཏོར་བཤིག་དང་འདི་གི་ཅིག་གནོད་སྐྱོན་དང་དེ་འདྲས་ཀྱི་འོག་ནས་ཡ་ཅིག་ལངས་ཐུབ་འགྲོ་ཅིག་ཡང་མིན་ན་ཅིག་ལངས་འགོ་བརྩམས་པ་འགྲོ་ཅིག་དེ་འདྲས་ཀྱི་དུས་ཅིག་ཆགས་བསྡད་ཡོད་པ་རེད། ད་དེ་འདྲས་ཀྱི་རེད་བ། འཛམ་གླིང་ནང་ལ་ཧང་སང་ཡ་གི་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་གི་དུས་ཚོད་དེ་ལ་ཡ་ཨི་ཊ་ལི་ནང་ལོགས་ལ་ཡ་མི་གཅིག་བྱུང་ཡོད་པ་རེད། མི་དེས་ག་རེ་བྱས་ཞུས་པ་ཡིན་ན་འཛམ་གླིང་གི་རྙོག་དྲ་དེ་ཚོ་ལ་འདུག་སེ་ཅིག་རྒྱང་ལྟ་ཞིག་བྱས་བྱས་རེད་བ། རྒྱང་ལྟ་ཞིག་བྱས་ཅིག་ག་རེ་དགོངས་པ་རེད་ཞུས་པ་ཡིན་ན་ད་འཛམ་གླིང་ནང་ལ་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་ཟེར།